ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཇོ་གི་གི་ཐོ་རངས་ཆུ་ཚོད་8་པ་ལ་ང་གཉིས་ཡར་ལངས་ཏེ་ཡིན། 8་པ་ལ་དབང་གི་ག་འགྲོ་དེ། ང་གཉིས་པིག་ཅར་ལྟ་ག་འགྲོ་དེ་ཡོད་ཡ། ཞོགས་ཀའི་ཆུ་ཚོད་9་པ་པིག་ཅར་གཏོང་ཡིན་པ། ཁ་སང་ཊི་ཀེ་ཊི་ཡིན་གཏོང་ཡིན། ག་ཡིན་ལབ་ན། ང་གཉིས་ཡོད་གུང་སེང་གཉིས་བཅས་ག་ཚོད་མཉམ་དུ་རྒྱག་གོ་མ་རེད་ཡ། པིག་ཅར་མུ་བི་ལས་ས་ཨ་བ་ཏར། ང་ཡིན་བྱས་ཡོད་མོ་ད་ཁོ་ནི་ལྟ་ར་ཡིན་མ་ར་འགྲོ་བསམ་ས་ཡིན་བྱས་ཁོ་ཡ་བསམ་ད་ཡིན་ན་ང་གཉིས་སྔ་པོ་འགྲོ་ལ་ས་ཞོགས་ཀའི། ང་ཇི་ལྟར་ལ་ང་ནི་ལས་ཀ་ཆུ་ཚོད་12་འགོ་ཚུགས་ཡ། 12་ཕྱེད་ཀ་པིག་ཅར་ཚར་ཡི་འདུག་དང་པོ་ལ། ལི་ལེན་པ་ང་ཇི་ལྟར་ལ་ཀོ་པེ་ནི་ར་འདུ་ཅི་ཡོད་ལེན་པ། མེ་ང་ར་འདུ། ཨ་ཡེ་ཞོགས་ཀའི་ཁོ་ལངས་པ་དང་སར་པ་རའི་ཛི་བྱས་ཡོད་ཕོན་ལ་མཐོང་ར། དེ་བྱས་ཏེ་སེམས་ཤུགས་ཡོད་དང་ཡིན་ཡ་དེ་དེ་བྱས་ཏེ་ལས་བྱ། ཡུན་རིང་པོ་འདྲ་ལ་ཁོ་ཡི། ཁོ་རང་ས་ཇེ་སི་བྱེད་ངེས་ཡིན་བྱས་ང་ཡིན་ཡོང་དུ་བྱས་ད་ར་མ་ས་ས། ཞོགས་ང་ད་ག་འགྲོ་ག་ལ་ས། ད་འགྲོ་དེ་རེད། གྲོགས་པོ་ཏོན་ཤི་སི་ཊི་ཀེ་ཊི་ཨོན་ལའིན་ཉན་ཏོ་ཕྱིན་པ། དེ་མ་ཁོ་མོ་ཀྲན་བྲོས་རེད། དེ་ལ་རེ་ཤི་ཁར་ས། པ་ཏེ་ལ་ཝི་ལེ། དེ་བྱུང་སོང་ཚར་སོང་། ཞེ་རེད་ད་ཁོ་ར་ཁོ་ར་ཕུཊ་བོལ་རྩེ་འགྲོ་རེད། ང་ར་ཡ་ལས་ཀ་ཆ་བྲོས་རེད་ལེ། སེམས་ཤུགས་ཡོད་ར། ལྟད་མོ་ཆུང་མོ། ང་དེ་ལས་ཀ་ཚར་ས། ཁོ་ཡ་ཏག་ཏག་ནང་ལ་སླེབས་དེ་ཤི་ཡ། ང་ནི་ང་ལས་སོ། ཨ་མ། ཨ་ཡ། ད་རིང་ཁོ་ཞོགས་ཀས་ཡོད། ལས་ཀ་ཁ་ཤས་ཤིག་ཁོ་རང་ལས་ཀ་འགྲོ། ཁོ་རང་རྩེད་མོ་རྩེ་ག་འགྲོ། ཧའི། Hello. Hello, madam. Ça va? ཅ་ལག་ནས་ཡིན་པས་ད་རིང་ཚོགས་འདུ་ཚོ། ཚོགས་ཉོས། ཉོས་ར་ཁ་སང་ཨ་མ་ཞིག་ལོམ་བརྗོད་བྱེད་དོ། འོང་དེ་ནས་ང་བཏང་ཡིན་པ་ཁོ་ཤ་ལེ། རྒྱག་ག་ལ་ཟ་ཡིན་པས། ག་ལ་ཟ་གས། ད་ལྟ་རང་གཅིག་ལ་དེ་ཤི། Joyeux anniversaire. C'est la fête de la fête. La fête de la fête. Un peu trop fort. En regardant le téléphone, quoi. Ok. The next day. Oh my god. ནང་ཆུ་ལ་དེ་ཡིན་ད་གང་ལོག་རྒྱ་དེ་ཤི་དུང་དེ། ཨོ་ལ་ལ། ད་ཡིན་གང་དེ་འོང་། མཐོང་གི་ད། ཁ་སང་ནས་ཡ་བི་ཌིའོ་བེ་ཞུ་ཞུ་བཟོས་མེད་ཡ། གལ་སྲིད་ཁྱོད་ཚོས་ལཱསི་ཊི་ཊའིམ་ངའི་བི་ཌིའོ་ལྟ་ཡོད་ན་ཡེས་ཆར་ག་ཞིག་དེ། འོ་དེ་དངོས་གནས་བྱས་ན་ཡ་ཁྲིས་མཱས་ཀྱི་ནེག་སི་ཉི་མ་དེ་ལ་བི་ཌིའོ་རྒྱག་ཡིན་པ། འོ་དེ་ཡ་ད་ག་ལ་ཁྱོད་ཚོ་ད་ལྟ་ཚན་གྱི་རེད་ཡ། ཡིན་ནའང་ད་ལྟ་བི་ཌིའོ་རྒྱག་པའི་ཉི་མ་ཞིག་དང་། འོ་དེ་སྐབས་སུ་ད་ལྟ་ད་མེད་ཡ་འོ་ཡ་ཡུ་ཊུབ་དེ། Because ང་གཟུགས་པོ་བོར་བདེ་པོ་མི་འདུག་ག་ད་ནི་ཡ་སྐྱེ་བད་ལ་རོ་ཆེ་སུ་ཡ། འདི་ཕོ་ཀས་ཞུ་ཞུ་སླེབས་མ་སོང་ནི་ང་ར་ཞིག་གར་ས་གར་ལ་ཕོ་ཀས་བྱེད་དེ་ལ་ན་དབང་རྒྱང་ཡིན་ད་ཆང་ས་ལ་གར་ས་ཞེ་དྲག་པོ་ར་ནི་ཁོང་ང་ལ་ཞེ་བི་ཌིའོ་ཨེ་ཌིཊ་བྱེད་ད་ལ་སུ་ཡ། ཁོང་ང་ཞེ་བི་ཌིའོ་ཨེ་ཌིཊ་བྱེད་ཅིག་བཏང་སུ་ད་ཞི་ན་ཡ་ཚོ་དོ་ཡ། ཨ་ན་ཅིན་ཁོ་ཅུང་ཨེ་ཌིཊ་བྱེད་ལ་ས་ད་ང་ར་བུ་མོ་ཞིག་ཤེས་ང་ར་ཧའོ་མེ་གེ། Oh my god. ཨོ་ད་ང་ཁོ་ཨ་ཅི་ལས་ཀ་བྱེད་ས་སླེབས་ཡིན་པ། ང་ད་རིང་གུང་སེང་ར། ང་ད་འདི་ར་ལི་མི་འདུག་སྡུག་ཅག་རྒྱུག་གི་འདུག་ཡ། གློ་རྒྱག་ར་ནི་ཁག་ཁག་ལ་ད་ཡ། རྒྱུག་གས་ནམ་ས་འདི་གེས་ཊི་རིག་འགྲོ་བར་ཁང་གི་འདུག་འོང་ཕྱིན་ནས་ཡ། དངོས་གནས་བྱས་ན་ཆང་ས་ལ་ཡ། ཌའེ་ཊི་བྱས་རྩིས་རྒྱག་དེ་ཡོད་ད། ཁ་ལག་མ་ཟ་རང་ཟ་འདྲ་ཞིག་དགོང་དག་མཚན་མཚན་ནས་ཁ་ལག་ཟ་བ་ཁྱེར་དུ་ཡ། ག་ལ་ན། ཁ་ལག་མ་ཟ་ནར་ད་ཡ། སྐྱུག་དུས་ཡ། སྐྱུག་ག་མེད་སྐྱོ་ཨ་ནི་ཡོད་ན་གི་དོ། ཨ་ནི་ཡ། ཙམ་ཙམ་བསྟན། ཁ་ལག་ཟ་ཐང་ད་རིང་ཟ་མི་ཟ་ཡ་སྐྱུག་ར་ཡ་གྲོད་ཁོག་སྟོང་པ་སྟོང་ཡ། གཅིག་ཟུག་གེ་གཅིག་ཟུག་ཡ་ཁ་ཚང་མ་སྟོང་པ་སྟོང་པ་ཕིལ་ལི་དུ་ཡ། མིག་པ་ན་དུ་ཡ་ར། ག་ལ་རེད། ཁ་ཡ། བྲོ་བ་མེད་རྒྱུ་རོ། ཁ་ལག་ཟ་དུས་བྲོ་བ་ལི་དུ་ད། ཁ་སྟོང་པ་ཡ་ཅིག་ཁྱད་མཚར་ཞིག་འདུག་ཡ། ད་ཁ་སང་འོ་འདི་ན་འདི་དེ་སྟེ་གང་ཞིག་དེ་ཅིག་ཡག་ག་ད་འདུག་ད་ཡ། ད་རིང་ས། ད་སྟེར། ས་ད་བ་ང་། མིག་པ་ལ་ཁྲིད་ཚུགས་ཀྱི་རོ་སོ་ཁུ་དེ་གི་ཚེ་མ་ཚུགས་ཀྱི་རོ། ཡར་གྱི་འགྲོ་ཞིག་ཡོད། དེ་ནས་འོ་ན་དེ་ཅིག་ཡོད་འདུག་ཅག་ཏུ། སྐྱུག་པ་སྐྱུག་ཡ་ང་ཁ་མི་འདུག་ད། མིག་པ་ཚ་ཡི་འདུག་གློ་མ་རྒྱག་ན་ཡང་འོ་སུ་འདུག་ད། ཨ་མ་ན་གུ་ན་གུ་ཀ་ཤ། མིག་པ་མིག་པ་ཚ་ཡི་འདུག་མཆི་མ་མིག་པའི་བཏང་ན། ཁ་སང་ས་ད་བ་ལ་ང་སྐད་ཆ་དོན་རོགས་བྱེད་མི་འདུག་ད་ལྟ་ཁྱེད་དེ་སེམས་ཁྲལ་རོགས་རེད། ང་ད་རིང་ད་ཡ་ཞོགས་ཀས་གར་ས། སྨན་ཁང་སྤྲོད་མ། སྨན་ཁང་ལ་ཁ་ལོ་ཅ་ཌི་སེམ་བར་ལ་ངེད་ཀྱི་གའི་ནོ་སྨན་ཁང་ཞིག་སྟོན་སམ། ཨ་མ་ཨམ་ཅོག་ཚོང་ཟེར་འདུག་འོང་འདི་ག་ཅིག་ད་རི་ཛལ་ཊི་ཚང་མ་ལེན་ཕ། ད་རིང་ཕྱི་ནས་སྟོང་པ་རོ་ར་ས་ཁ་སང་ད་ཁྲིས་མཱས་དང་། ལོ་མཆོད་ནིའུ་ཡར་ཚང་མ་དེ་ཕྱི་ནས་ཡ། འོང་ད་ཕྱིན་སྤྲོད་རག་སོང་། ད་རེས་པཱས་པོར་ཡ་ནས་ང་བྲིས་ཡིན། ཡ། འོ་དེ་ག་ངས་པཱས་པོར་དང་གནམ་གྲུ་ཅིག་ག་དེ་ཚོ་ཉེ་ཡོད་ཁྱོད་ཚོ་དབང་གི་ལས་རང་ཡིན་སྐད་ཤ་བ་ཁྱོད་ཚོ་གར་ཆེ་བ་དེ་མི་འདོད། ཡ་ཡ་མིག་པ་ན་དེ་ཤི། ང་དེ་ལ་ད་ཁ་ལག་སོན་ཅི་ལེན་པ་ཤོག་གེ། པཱས་པོར་མ་ནས་ངེར་མེ་ང་ཤོག་གེ་ཚ་བ་ད་མོ་མོ་སོས། པཱས་པོར་ནས་ནང་ལ་འགྲོ། མོ་མོ་ཚུད་ཚུད་ལིང་། གྲོགས་ཏོ། ད་ད་རང་སྐྱུག་ས། མོ་དང་པོ་རེ་ཤ། ས་ཆུ་ཚོད་11་ལ་ཟ་ཡ་རེ་ཁ་ལ། མོ་མོ་ལྐོག་ཚེ། ཞིམ་པོ་དེ། Hi guys, ད་དེ། ད་རིང་ཡ་གོ་ནས་ང་ཡ་ད་དེ་ང་ཅི་མིག་ཤེལ་ཚོང་ཁང་ལ་འགྲོ་དེ་ཡ། ནི་ང་ཅི་ལོ་གཅིག་འགྲོ་ནས། ད་ཤི་ནས་ངས་ཅི་མིག་ཤེལ་ག་ཅི། དེ། ད་ཡ་དུ་སོང་ང་འགྲོ་དེ་ཡ། ཁྱོད་ཚོ་ངའི་last time video དེ་གང་ཞིག་ཌི་ལིཊ་འགྲོ་ཆ་ཡིན་ས་རེད། ངས་གོ་ནས་རང་རྒྱ་ད་ཡ་ད་ཡིན་ད་ཁྱོད་ཚོ་མཐོང་གི་ཡོད་ས་མ་རེད་ཡ། ཨ་ནི་ད་རིང་གོ་ནས་ངའི་ཨེ་ཌི་རེ་སི་དང་ཚང་མ་དེ་བྲིས་འོ་ར། ཨ་ནི་ཁྱོད་ཚོ་ཡོང་རོགས་གྱིས། ཨ་ནི་ད་ཁྱོད་ཚོ་མང་ཆེ་ལང་ཀ་ད་ཤིང་ཚ་ཡིན་གྱི་རེད། ནས་ཡ་ད་ང་འགྲོ་དེ་ངས་ཁྱོད་ཚོ་གོ་གཅིག་སྟོན་དགོས་བསམ་ས། ག་རེ་ན་ང་ལ་མཚམས་མཚམས་མི་ཚོ་གོ་ནས་སྐད་ཆ་དྲི་ངེས་པའང་གོ་དེ་ཡ། མིག་ཤེལ་ཨེ་ཌི་རེ་སི་དེ་ག་བ་རེད་ལབ་ན། སོ་ཡ། སུ་པར་ཌ་རའི་ག་ཅིག་ཕར་ཕྱོགས་དེ། ལེཕ་ཁར་ཐུག་འགྲོ་དེ་རེད་ལ་ཡིན། ན་དེ་པ་ནམ་ཨོབ་ཊིག་དེ་ད་དེ། དེ་ནས་མ་ས་དེང་ལས་ས་ཁར་ཐུག་ཕ་ནས་རང་ལས་རེད་ལ་ཡིན། ད་ང་སྙེ་མ་དེ་ནས་འོ་བསམ་དེ་ཡ། ཉུ་མེ་ང་ལ་མེ། ཀ་ལར་ཨེ་འདྲ་ཌརྐ་ལོ་ནག་པོ་རང་ལེན་པ་འདུག་ར། དེ་སྔོན་པོ་འདྲ་ཅིག་རེད་ཤག་དེ་ངས་འདི་ལྟ་ཡིན་ད་པར་པལ་དེ་པར་པལ་ཡིན། Oh my god. ང་དེ་ཉི་ཧོང་བྷི་རེག་ལ་སླེབས་ཡིན་ད་ངས་ཨེ་ཤི་དེ་ལ། སྙིང་རྗེ་མོ་ཞིག་དམ་ས་ཡི་ད་ཡ་འོ་འདི་རང་ང་ཅིག་ཁྱི་ལ་ས། ང་འོ་འདི་ཁྱེད་མེད་ལེན་པ་ལུས་སུ་ཡ་ཏེ་ཞིག་ཡ། ས་བ་ང་ལེན་པ་འོ་འདི་གཅིག་པ་གཅིག་སང་ལ། ད་ཡང་ལས་ཀ་འགྲོ་དེ་ཡོད་བྷི་རེག་རེད་ཨ། ངའི་དུས་ཚོད་གཉིས་ཙོག་རྒྱ་དེ། འདི་ཁ་ལག་ཟ་བ་ལིང་། Yummy? Back མ་བྱས་ཡོད་རེད། ཁ་སང་last time ངེད་ཀྱི་བི་ཌིའོ་ད་ནི་ངས་ཆུང་ཆུང་ཅིག་མཐུད་དེ་ཡོད་ད་ཡ། ཨ་ནི་ཧོ་ན་ངས་ཡ་གར་དོ་སྣང་སྤྲད་སོང་ན་ད་བི་ཌིའོ་ཏིག་པ་ཏིག་པ་བཟོས་ནི་ལཱསི་ལ་དབང་རྒྱལ་རུམ་ན་ལེ་ན་ངེད་ཀྱི་སྐད་ཆ་བཤད་འོ་འགྲོ་ལ་ར། ནི་ཕ་ལེ་ར་དུག་ཆོས་ན་དེ་དུས་ཡ་གེ་ཀུ་སྐད་བཤད་རམ་ས་ད་བདུན་ཕྲག་གཉིས་ཨེག་ཛེག་ད་ ད་ཨེན་ཌིང་ཆགས་པར་ས་ཉི་མ་ཆ་ས་ང་ལཱ་སི་ཊའིམ་གཟའ་ཟླ་བ་ན་བདུན་ཕྲག་གཅིག་འགྲོ། བདུན་ཕྲག་གཉིས་པ་དང་བདུན་ཕྲག་གཉིས་པ་གཟའ་ཉི་མ་ལཱ་སི་ཊི་རེད་ཡ། ད་ཡག་པོ་དཔེ་དྲག་ཤག་ག་ས་ན་ཆུ་ཐིགས་པ་ཐིགས་པ་ད་གློ་རྫུན་མ་ཧོབ་ཏ་མེད་ཅིག་རྒྱག་ཡ་ད་ན་ཡི་མི་འདུག་ཡ། ཁ་སང་ངས་ཆེ་ཆ་འདི་འདི་ཉོས་པ་ཡུ་ནི་ཀློ་ནས་ཨོན་ལའིན་ལ་ཡ། སྒོར་མོ་20་རོ་ཞིག་ལ་རག་སོང་། ཡག་པོ་འདུག་འོང་འདི་རག་སོང་། འདི་ཉོས་ཡིན། ད་རིང་ང་ད་ཕྱི་ལོགས་ཉོ་ཆ་ཞིག་རྒྱག་འགྲོ་ཡིན། ད་རྒྱུ་ད་ངས་ཁྱོད་ཚོ་ལ་ཡ་ཆང་ཙག་ཞིག་འདི་ཚོ་ཚང་མ་ཨབ་ཌེཊ་བྱེད་དགོས་བསམ་སོང་ཡ། ད་དབང་རྒྱལ་ལས་མ་ཟིན་ནས་སི་ཊིལ་ད་ངས་ཁྱོད་ཚོ་མཉམ་ད་ཕྱི་བཞག་ར། ཨ་ནི་ཕའི་ནལ་ལི་ཡ་པ་སི་པོར་ཊི་རག་སོང་། ཨ་ནི་ཁྱོད་ཚོ་ཚང་མ་ལ་པ་སི་པོར་ཊི་ག་ཅིག་དེ་ག་ལ་ཡ་ལ་ནར་ད་ཡ། སོ་སོ་དེ་ཤ་མ་བཏང་ན་ཡ་པ་སི་པོར་ཊི་རག་ཡི་མི་འདུག་ད། I mean like ག་ལ་བ་ར། རྟག་པར་ཡ་བི་ཛ་ལ་ད་ཨེ་ཇེན་སི་ལ་ཞུས་ན་འགྲོ་དེ་འོ་ད། འོང་དེ་ཚ་ལ་ཡ་ཁྱོད་རང་ཚོ་ཕ་གི་ལ་རེ་ཕ་རེན་སི་ནམ་བར་སྤྲད་ད་ལབ་ཡ། ཁོ་ཚོ་ངེད་ཀྱི་དང་པོ་གཏོང་ཡིན་ད་རེ་ཕ་རེན་སི་ཡོད་མ་རེད་ལབ། ད་ལོ་སིས་ཊམ་ཅེན་ཇི་བྱེད་ལབ་ད། རྗེས་ཅིག་ལ་ང་ཊི་ཀེ་ཊི་ཨེབ་ལི་ཀེ་ཤན་ག་ལ་བ་ད་ཨེ་ཇེན་སི་གཞན་པ་ཞིག་དང་ཊི་ཀེ་ཊི་ཉོ་ག་འགྲོ་རོགས་ཕྱིན་པ། ཁོ་གི་ལབ་ས་རེ་ཕ་རེན་སི་ཡོད་རེད་གནང་ག་རྒྱུ་ཁོང་ལ་མི་གཅིག་ག་ཞིག་པར་བཏང་སོང་ཡ། ཨེ་འདྲ་ཟེར་ནས་པར་བཏོན་སོང་ཡ། གདོང་པ་ཚང་མ་བཀབ་བྱས་ནས་ང་འདི་པར་རྒྱབ་ང་ང་ར་ཅིག་ཀིང་སི་ཊེ་རེ་ཝལ་ལ་འགྲོ་ཡིན་པ་དེ་མིན་ཚོ་འདི་སྟོན་གི་འདུག་ལབ་པ་ག་ལ་ནི་ཁོང་ང་ནམ་བར་སྤྲད་ཕྱིན། ནམ་བར་འོ་འདི་ཉི་མ་དེ་ལ་ནང་སླེབས་པ་དེ་ལྟ་ཡིན་ད་ང་ར་ཨེབ་ལི་ཀེ་ཤན་བི་ཛ་རག་ཚར་ཤི་ཡ། འོ་འདྲ་རེད་ཤག་ཨ་ནི་ཁྱོད་རང་ཚོ་རེ་ཕ་རེན་སི་ནམ་བར་གནང་ག་རྒྱུ། ཁྱེད་ཚོ་ཁ་ཤས་ད་ཧ་གོ་ཡོད་ཀྱི་རེད་ད། བས་ཇས་ཊི་ཨིན་ཀེ་སི་ལ་ཡིན་ད་ག་ལ་ན་སོ་སོ་ཧ་གོ་ནས་མ་རག་ན་རེད་ད། ཨེཊ་ལིསཊ་ཨེ་ཇེན་ལ་བར་བར་ད་ང་རག་ཟེར་རག་ཟེར་མ་ལབ་བྱས་སོ་སོ་སོ་ལྟ་བསྡད་ཡོད་ར། འོ་འདི་རེད། ཨ་ནི་འདི་ཅིག་ཆ་ས་ད་ད་ཡིན་ག་སོ་ཉོ་ཆ་རྒྱག་སྤྲོད་འདི་ཡ། མི་འདུག་ཡ་ད་ཅིག་རག་རེད་བསམ་ས་ཡ། ཨ་ནི་རག་མ་སྟེ་གོ་ཅི་མོ་ནོར་ཕེ་སི་ནས་ང་ར་པཱ་ལགས་ལ་ཡ་ཊི་ཤར་ཅིག་ཉོས་པ། དབང་རྒྱལ་ལ་ཅིག་རག་ས་ཡ་ཁོ་སྙིང་ཆུང་མི་འདུག་ལ་ཟེར་གང་ཞིག་ད་ང་པཱ་ལགས་ལ་འདི་ཉོས་པ། ངས་གཞན་པ་སིམ་པལ་ཨེ་འདྲ་ཡི་གེ་འདི་ནོར་ཕེ་སི་ཆུང་ཆུང་ཞིག་འདུག་ད་ཡང་། ཡང་པཱ་ལགས་ལོ་ཆེ་ཚོ་གྱོན་ན་ཡང་ཆུང་ཆུང་ཚོ་ཏེས་ཏེས་ཡི་གེ་རོ་ན་སྙིང་རྗེ་མོ་རོ་ད། ད་ད་ནོར་ཕེ་སི་དང་ཁྱེད་རང་རྒྱབ་ལོག་པ་ལེན་རེད། དེ་ཤི་ར་སྟེ་སྒོར་མོ་ངས་ག་ཚོད་སྤྲད་ཡིན། སྒོར་མོ་20་སྤྲད་ཡིན། དངོས་གནས་བྱས་ན་སྒོར་མོ་40་རེད་ཤག 40་ནས་སྒོར་མོ་26་ཤ་ཤ་ངས་རྩ་དྲུག་ནས་ནི་ང་སྒོར་མོ་20་ལ་རག་སོང་། དོ། གཞན་པ་རག་མ་སོང་ནི་ང་ནའིཀ་ནས་མ་ཁྱེད་སྐུ་ཞིག་རག་མ་སོང་། ང་རང་ཨུང་སུ་ཉོས་པ་ཡིན་རྒྱུ་ད་རྗེས་ལ་རྒྱ་གར་ནས་ཉོས་ཡིན་ད་ཡ། ད་ཨུང་སུ་དང་ཅི་མི་གཙང་མ་ཡོད་གང་ཞིག་ག་བཀྲུས་ར་མཐོང་ཡ་མི་འདུག་ཨུང་སུ་པིས་གསུམ་ཀ་ལར་ལོག་ལོག་དཀར་པོ་གཅིག་པ་ཅི་མི་འདུག་དཀར་པོ་གཅིག་པ་ཚང་མ་ཏེས་ཆུང་བ་དེ་རེད་ཞོན་ང་ཐང་ཏེས་ཐུ་བ་གོ་དགོང་ད་ཁ་ཉིན་གུང་ང་ཕ་ཇུ་ད་པི་ནས་ལས་ཕྱིན་ནས་ཉའོ་ར་སང་ལ་རྐང་པ་ཡོད་གྲང་གི་འདུག་ངས་ཨུང་སུ་ཀྲབ་ཀྲབ་ར་སྒོར་མོ་ག་ཚོད་ལ་རག་སོང་ན། སྒོར་མོ་9་ལ་རག་སོང་། 899། དངོས་གནས་བྱས་ན་སྒོར་མོ་14་རེད་ད། མིང་དེ་ང་སེ་ཕོ་ར་འགྲོ་ཡིན། སེ་ཕོ་ར་ལ་ང་ཁ་ཤག་འགྲོ་ཡིན་ལབ་ན་ང་ཕའུན་ཌེ་ཤན་ཉོ་ག་འགྲོ་ཡིན་པ་ཡིན་རྒྱུ་ད། ང་མིག་ན་ཡ་ཀླད་པ་ན་འབྲེལ་བ་ཉོ་ཡིན་ལབ་དེ་ཡོད་ད་ཡ། ང་ཉི་མ་འབྲེལ་བ་ག་ཅིག་སི་ཊིག་དེ་ལ་མིག་ལྟ་ཟུག་ཟེར་ནས་ཡང་སི་ཊིག་ཚོ་མི་དཔེ་ཟུག་གདོང་པ་ལ་ཧེ་བི་འདུག་བྱུག་རྒྱུ་ཕིལ་ལི་འདུག་ལབ་ས། ང་བེག་སི་ཊེཇ་དེ་ཉོས་ཡིན་ད་ཡང་། ད་ང་རང་ཊིན་དེ་སོ་སོ་ལྟ་ན་འགྲིག་གོ་རེད། དེ་ནས་ང་པོ་རོ་ཕེ་ཤ་ནལ་རང་སྐད་བཏང་ནས་ང་ལ་ཡག་པོ་བྱས་ལྟ་རོགས་བྱེད་ད་ལབ་པ་སོང་ས། ཁོང་ཚོ་སི་པོན་ཇི་དེ་ཚང་མ་བཏོན་ནས་ང་ལག་པ་ལ་སྟོན་ཡ་རག་ཡིན་མ་རག་མི་ཅེས་མི་འདུག་ད་ང་ལྟ་ཡིན་ད་ཡ་ལག་པ་ལ་ཀ་ལར་ཚང་མ་ངས་ཅི་མེད་ཆག་པོ་ཅི་བྱས་མི་འདུག་ཏག་ཏག་ཡ་ཡིན་ཅེ་ཁྱི་མེད་དེ་སུ་ལོ་ཆེན་པོ་རེ་ཞིག་འདུག་འོ་འདི་ལས་ད་ནི་ངས་མོ་སྐད་ཆེན་པོ་ཏག་ཏག་སྒེར་ལངས་ལས་ཀ་བྱེད་དོ་ངས་སྒེར་ལངས་ཅིག་ག་ཡོད་མ་རེད་བསམ་ས། པྲོ་ཌག་ག་ཡིན་ནས་ང་མེན་ཡ་གདོང་པ་ལ་ད་ངས་འབྲེལ་བ་ཏག་ཏག་སང་ར། འབྲེལ་བ་བྱུང་ངེས་འཕྲོ་དེ་དོང་དེ་ཡོད་ད་ཡང་། ཨ་མོ་སྒེར་ལངས་ང་ཅིག་བཏོན་སོང་ཏེས་ཅིག་ལོ་ཡོད་རྒྱུ། གདོང་པ་ལ་བྱུགས་ཏེ་དེ་ལ་ཡང་། མོ་ཏེས་ལའིཊ་ཚ་བྱུགས་རེད། ནེ་ཅུ་རལ་ཚ་ཡོད་རེད། འདི་སའིཌ་ཅིག་དང་ཏེས་ཅིག་ཡོད་རྒྱུ་རོ། ང་དེ་སྙིང་རྗེ་མོ་མཐོང་སོང་ད། ནས་ངས་ག་ཅིག་ཤ་ནང་ལོགས་དམར་པོ་དང་བཙག་པ་ཚོ་མཐོང་གི་འདུག་དེ་གི་ཡ། ང་པེ་ཤ་གོང་ཆེན་པོ་སྤྲད་གོ་ར་དེ་སྒོར་མོ་60་ག་ཅིག་ཕའུན་ཌེ་ཤན་རེད་ཡ། སྒོར་མོ་60་ཡི་འདྲ་བོ་བྱུག་རྒྱུ་ཁོ་ར་མ་མཐོང་ན་སྒོར་མོ་60་སྤྲད་ནས་འདྲ་མིན་ད། ང་ཅིག་ཏེས་ཅིག་ཡ་ང་ལ་ཀ་བ་རེཇ་ཏེས་གོ་ལ་མ་དེ་ཀ་བ་རེཇ་ཏག་ཏག་རེད་ཤག་དེ་དེ་ག་རེ་ཟ་1C་ལ་སོ། དེ་དེ་1NC། ང་རྟག་པར་ཡང་ནམ་རྒྱུན་N་ཡོད་རྒྱུ་དེ་རྐྱང་རྐྱང་བྱུག་གི་ཡོད་ད། ཨ་ནི་འདི་ཝརམ་རེད་ལ་སོ། འདི་ཀུལ་ཊོན་ལ་སོ། འདི་ཝརམ་ཊོན་ལ་སོ་ཡ། ང་འོ་དེ་འདྲ་གདོང་པ་ཅིག་ཀུལ་ཊོན་དང་ཝརམ་ཊོན་འགྲོ་ཧ་གོ་མེད་ཡ། ཧ་གོ་མ་སོང་། ང་མང་ཆེ་N་འགྲོ་བྱུག་གི་ཡོད་ཡ། སོ་ཡ་དེ་ཉོས་ཡིན། རྒྱ་གར་མ་འགྲོ་ངས་ཏེས་བྱུག་ག་ལ་ང་ར་ཡ། ཆང་ས་ཆེད་དུ་མེད་ནི་ཡ། གཞན་པ་ང་ཕའུན་ཌེ་ཤན་མང་པོ་དུ་བྱུག་ད་མེད་ཡ། ངས་ལཱ་སི་ཊའིམ་ངས་དེ་ཀོན་སི་ལར་ཉོས་སོང་དེ་རྐྱང་རྐྱང་བྱུག་ཡོད་ད་ད་དེ། ད་ངས་འོང་ཕྱིན་ན་ཕའུན་ཌེ་ཤན་ཅིག་ཉོས། འདི་ང་ག་རེ་ཡག་པོ་འདུག་ལབ་ན་གང་ནས་གནས་མལ་དུ་འོང་འདི་དགའ་སུ་ཡ། གཞན་པ་འདི་ག་ས་འོང་འདི་ག་ལས་རེད། འདི་ཨེབ་ལི་ཀེ་ཊར་ཡོད་རྒྱུ་རུ་ཞིག་འོང་འདི་ད་ཡ་ཡག་པོ་འདུག་ད། ནས་གང་གང་ནས་ལཱ་སི་ལ་འདི་ཚང་མ་བིས་འདུག་ཡ། འདི་རྫོགས་རོགས་ཡོད་དུས་ཚང་མ་ད་ངས་ཀོན་སི་ལར་འོང་འདི་རེད། སྔོན་མ་ལཱ་སི་ཊའིམ་ཤར་ལོཊ་ཊིལ་བྷ་རི་གི་ཅིག་ག་ས་ཕའུན་ཌེ་ཤན་ཡོད་རྒྱུ་དེ། ཡག་པོ་འདུག་ད། གོང་ཆེན་པོ་སྤྲད་ཡིན་ད། ནེ་ཅུ་རལ་གློ་ཡག་པོ་སྤྲད་འདུག་ད། ཡང་སེ་ཊིས་ཕེག་ཤན་དེ་མི་འདུག་གི་བྱུག་ཡིན་བསམ་བསམ་གོང་སྤྲད་ཡིན་བསམ་བསམ་རུ་བྱུག་རྒྱུ་རུ་མི་འདུག་ཡང་ད་ནེ་ཅུ་རལ་འདྲ་མི་འདུག་དེ་ལ་ད་མ་བྱུག་ན་འགྲིག་ད། འོ་འདི་རེད། ཨ་ནི་ང་དང་པོ་ཡ་ཨོན་ལའིན་ནས་ངེད་ཀྱི་བྷ་ལ་ཤི་ཉོས་ཡིན་པ། བྷ་ལ་ཤི་དེ་ངས་ཅིག་ལི་བྷ་རེ་ཛོན་ཉི་མ་ལྔ་ས་ལི་བྷ་རེ་ཛོན་སྒོར་མོ་5་སྤྲད་ཡིན་གི། ད་རིང་ང་ཅི་འདྲ་རང་རེད། ཅ་ལག་ཉོ་ཆ་ཁ་ཤས་ཤིག་རྒྱག་ཡ་ཡིན་ད་ཡ། ཅ་ལག་ཤུགས་ཤུགས་ད་ར་ཡིན་མང་ཆེ་ཨོན་ལའིན་ཤོ་པིང་འགྲོ་བྱེད་ན་མ་གཏོགས་ཡ་ཕྱི་ལོགས་ལ་འགྲོ་ར་འདོད་པ་དེ་སླེབས་མི་འདུག་འོ་འདི་རེད་ཤག་ད་པཱས་པོར་དེ་རག་སོང་། ཨ་འཇར་དབང་རྐྱང་ཡིན་ཉི་མ་གཅིག་ག་ནི་ཡང་ནེག་སི་ཁྱོད་ཚོ་གཅིག་ན་བི་ཌིའོ་བཟོ་ཡ། ད་ཁོ་ཨ་ཅི་ཀོས་ཊུམ་འགྲོ་ཞིག་ཉོ་འགྲོ་སོང་ད་ཆང་ས་ཌྲེས་ག་ཅི་ཡ། ཨ་ནི་འོ་འདི་བྱས། ཡ་ད་ཕའུན་ཌེ་ཤན་ཌན་ཡ། ཨ་ནི་སེ་ཊིང་སི་པྲེ་ང་ཝའི་སི་ཊལ་ཡེ་སི་ཊལ་ནས་ཉོས་ས། ཝའི་སི་ཊལ་ལ་དེ་ཡེ་སི་ཊལ་ནས་ཉོས་ས། ལིབ་ལའི་ནར་དེ་རྒྱུ་ཡེ་སི་ཊལ་ག་ཅི་ངས་ཀྱི་ཨའི་མིག་སྤུ་ལའི་ནར་དང་མིག་སྤུ་འཐེན་ཡ་ཞིག་དང་འོ་འདིར་ད་ཡ་ཁ་ལ་ཡ་རྒྱུ་རིང་ང་ལྡང་གི་འདུག་གཞན་པ་དེ་ཁ་ལ་ཁོ་རང་ཞིག་ལིབ་ལའི་ནར་དེ་གཟུགས་པོ་འདུག་ཡ་ནི་ཀ་ལར་ནི་འདྲ་བོ་དང་འོ་འདི་ཁ་ལ་བེད་སྤྱོད་གཏོང་རྒྱུ་ཡག་པོ་འདུག་ཡ། རྒྱུ་རིང་པོ་ལྡང་གི་འདུག་ཉི་མ་ཉིན་ལྔ་འགྲོ་ལྡང་གི་འདུག་ཡ། དེ་བྱས། ད་བྷ་ལཤ་ནི་ང་ཚ་ཡིན་ལ་ས། གདོང་པ་ལ་ཏི་ཅིག་པའུ་ཌར་ཡོད། པའུ་ཌར་ང་ཡོད་ཅིག་ཡོད་ཡོད་ད་ཉི་མ་ཡེ་སི་ཊལ་ག་ཅིག་དེ་ཡ། But I don't like that much. ང་ཉི་མ་ཡིན་ཅིག་ངའི་ཀོ་ལེག་གི་མོ་ཅིག་ག་རེ། ཀམ་ནི་ཁ་ལ། ལོ་ར་མེ་སེལ་ག་ཅིག་མོའི་པའུ་ཌར་ཡོད་ང་ལ་ཡ་ཊྲའི་བྱེད་ལ་འདྲ་པ་ཅིག་ན་འདི་སྟེས་ཡ། འོང་ད་ལྟ་ཆུ་དེ་ཡ། གང་འདྲ་དང་ཡག་པོ་འགོ་ཚུགས་མི་འདུག་ང་ད་རིང་ཡ། དེ་ཤར་ལོ་ཊི་བྷ་རི་ག་ཅིག་དེ་ཉོ་བ་བསམ་སི་ད་སའིཛ་ཆུང་བ། སའིཛ་ཆེན་པོ་མཐོང་ཡ་མི་འདུག་ཆུང་ཆུང་ཁོ་ར་སྒོར་མོ་30་རེད་ཤག་འདི་ལ་ད་ང་ཆེ་དེ་ཉོ་བ་བསམ་སི་ད་ཆེ་མཐོང་ཡ་ཁོ་མི་འདུག་ཉོ་མེད། ད་འོ་འདི་རེད་ལ་ཡིན། ད་ཨ་ནི་ཀོན་ཊོར་དེ་ཚོ་ནི་འདི་རེད། ད་ང་རང་ཞིག་དེ་ད། སྟོང་པ་ཆགས་ཆགས་ཤིག་ཡ་ཡ། ཨ་ནི་འོ་འདི་རེད། ད་ཆང་ས་ཟླ་བ་གཅིག་འདུག་ད་ཡ་ཆང་ས་གཞས་སྦྱང་རྒྱུ་ཡིན། Oh my god. ད་ག་འདྲ་འགྲོ་ཡིན་ན་གང་ཞུ་ཡ་ལགས་ལ་ཆང་ས་གཞས་འཁྲབ་པ་ར་ཡོད་ན་མེད་ན་གོ་ཡ་ཚུལ་མ་སོང་། གཞས་ད་འཁྲབ་པ་ཡིན་ད་ན་སྐྱ་ས། འཁྲབ་ཤིང་ནས་རེད་མ་ཤིང་ནས་རེད་ཡ། གཞས་འཁྲབ་པ་ཡིན་ལ་ཡ་ཅོ། དེ་ཞིག་ཡ། བོ་ལི་ཝུཌ་ག་ཅི་ལྟད་མོ་ལྟ་ལྟ་ཡིན་བོ་ལི་ཝུཌ་ག་ཅི་ཝའིབ་དེ་ལེན་ཡ་འགྲོ་ལ་ཡ་ཅོ་འདི་རེད། ཨ་ཝང་གིས་ཉི་མ་གཅིག་ཡག་པོ་བྱས་ནས་ནི་ང་ངའི་ཤོ་པིང་འགྲོ་ཅིག་རང་ཆང་ས་ག་དེ་ཨབ་ཌེཊ་ཕུལ་མང་ང་ལའོ་ཡ། ད་ཕྱུ་པ་དེ་ཚོ་ད་ཚང་མ་ཨ་ཅི་ལའོ་ར་དེ་འདྲ། ཡ། ད་རིང་ང་བརྙན་ཐུང་ད་རང་རེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་བྱེད། རྗེས་མ་བརྙན་ཐུང་ཐུག་གི་འདྲ་དང་འགྲིག་ཡ། བཱའི་བཱའི།